བརྙན་ཐུང་འདི་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ། གུས་པ་ཟླ་བ་བསྟན་འཛིན། གུས་པས་ཡ་ཁ་སང་སྔོན་མའི་གི་བརྙན་ཐུང་ནང་ལ་ཡ་ཡེ་ཤུའི་ཆོས་ལུགས་དང་སངས་རྒྱས་ཆོས་ལུགས་གཉིས་ཀྱི་རྩ་བའི་སྡོམ་ཁྲིམས་མ་འདྲ་བ་དང་། ཨ་ནི་ཆོས་ཉམས་ལེན་བྱེད་སྟངས་མ་འདྲ་བ། ཆོས་སྒོ་ཞུགས་སྟངས་ཀྱི་སྐོར་ལ་ཡ་མ་འདྲ་བའི་ཆ་ཕྲན་བུ་ཅིག་ཞུས་པ་ཡིན། ད་དེ་རིང་གི་བརྙན་ཐུང་འདི་ཡང་ཡེ་ཤུའི་ཆོས་ལུགས་དང་སངས་རྒྱས་ཆོས་ལུགས་གཉིས་ཀྱི་ཡུལ་དང་ཁོར་ཡུག་དང་ཨ་ནི་ཉམས་ལེན་སོགས་ཀྱི་སྐོར་ལ་ཡང་ཁྱད་པར་ཕྲན་བུ་ཅིག་ཞུ་ཡ་ཡིན། སངས་རྒྱས་གོ་ཏ་མ་ཁོང་ཡ་ད་ལྟ་ནས་བརྩིས་པའི་གི་ལོ་2500་གི་གོང་ལ་ཡ་ཨ་ནི་ལུམ་བི་ནི་ལ་སྐུ་འཁྲུངས་རྗེས། ཝཱ་ར་ཎ་སི་དང་བོདྷ་ག་ཡ་ལ་ཡ་སངས་རྒྱས་དང་ཆོས་གསུང་ཡ་དེ་གའི་གནང་རྗེས། མཐར་ཡ་རྩྭ་མཆོག་གྲོང་ལ་ཨ་ནི་སྐུ་མྱ་ངན་འདས་པ་གི་སྐོར་ལ་ཡོད་བསྡད་པ་རེད། ཡེ་ཤུ་དང་ཁ་རི་སི་ཊི་གཉིས་ཀྱི་མ་འདྲ་བའི་ཁྱད་པར་དེ། ཡེ་ཤུ་དེ་སྐྱབས་མགོན་གྱི། ཁ་རི་སི་ཊི་དེ་ད་མ་འོངས་པ་ཕེབས་ཡོང་བའི་གི་ཨ་ནི་ཧེ་བྲུ་སྐད་ཡིག་གི་ནང་ལ་ད་མེ་སི་ཡ་ཟེར། ཨ་ནི་སཾ་སྐྲྀ་ཏ་གི་ནང་ལ་ཡ་མེ་ཐྲེ་ཡ་ཟེར། ཨ་ནི་བོད་སྐད་ཀྱི་ནང་ལ་མི་ཕམ་པ་ཟེར། ཨ་ནི་རྒྱ་སྐད་ཀྱི་ནང་ལ་མི་ལ་ཧྥོ་ཟེར། ད་མ་འོངས་པ་འཛམ་བུ་གླིང་འདིའི་སྒང་ལ་ཅིག་ཕེབས་ཡོང་གི་ཡོད། ཕེབས་ཡོང་གི་རེད་ཟེར་གྱི་ཆོས་ལུགས་ཚང་མའི་གི་ནང་ལ་ད་ངོས་འཛིན་བྱེད་ཕྱོགས་དེ་གཅིག་པ་ཆགས་ཏེ། ད་ཡུ་རོབ་དང་ནུབ་ཕྱོགས་ཀྱི་ནང་ལ་ཡ་ཕལ་ཆེར་ད་དེ་གི་དེ་མེད་པ་རེད། ཁོང་ཚོའི་གི་ཆོས་ལུགས་ནང་དང་ཁོང་ཚོའི་གི་རིག་གཞུང་གི་ནང་ལ་མེད་པ་རེད་མ་གཏོགས། ད་ཨེ་ཤེ་ཡ་གི་ཤར་ཨེ་ཤེ་ཡ་ཡིན་ན་རེད། ལྷོ་ཨེ་ཤེ་ཡ་ཡིན་ན། དབུས་ཨེ་ཤེ་ཡ་ཡིན་ན། ཨེ་ཤེ་ཡ་གི་ཆོས་ལུགས་ནང་ལ་ད་ཕལ་ཆེར་ཨ་ནི་མ་འོངས་པ་ད་ཅིག་ཕེབས་ཀྱི་ཡིན་གསུངས་ཀྱི་ལུང་བསྟན་གཅིག་མཚུངས་ཡོད་བསྡད་པ་རེད། ཨ་ནི་དེ་བྱེད་དུས་ཙམ་པ་ལ་སྔོན་མ་ཡ་ཇུ་ཝི་ཤི་གི་ཆོས་ལུགས་ནང་ལ་མེ་སི་ཡ་གི་སྐོར་ལ་ལུང་བསྟན་ག་རེ་ཡོད་པ་དེ། དེ་ནི་རེ་རེ་བཞིན་དུ་ལེགས་འགྲུབ་བྱུང་རྗེས། ད་དེ་ལ་ཡིད་ཆེས་བྱེད་མཁན་དེ་དེ་ད་ཡེ་ཤུ་ཆོས་ལུགས་པ་ཕལ་མོ་ཆེ་དེ་ནས་བྱུང་བ་རེད། ད་དེ་ཇུ་ཝི་ཤི་གི་ཆོས་ལུགས་ནང་ལ་མེ་སི་ཡ་དེ་ཁོང་ཡིན་པ་ཡིད་ཆེས་མི་བྱེད་མཁན་དེ་གི་དེ་ཡ་ད། ད་ལྟ་ཡང་ཡོད་བསྡད་པ་རེད། མ་འོངས་པ་མེ་སི་ཡ་ཕེབས་ཀྱི་རེད་ཟེར་གྱི་ཁོང་ཚོས་སྒུག་བསྡད་ཡོད་རེད། ཇུ་ཝི་ཤི་ཆོས་ལུགས་དེ་གས། ད་རྩ་བའི་ཆ་ནས་ངས་ཞུ་ཡ་ནི་ཁ་སང་སྔོན་མ་ཞུས་པ་ནང་བཞིན་ཡེ་ཤུའི་ཆོས་ལུགས་ཀྱི་ནང་ལ་ཡིན་ན་བབ་ཏིས་ལེན་གྱི་ཆོས་སྒོ་ཞུགས་ཀྱི་ཨ་ནི་སྡོམ་པ་དམ་ཚིག་ཡོད་མཁན་དེ་གས་ཀྱི་སྐོར་ལ་ཞུ་གི་ཡོད། ཨ་ནི་སངས་རྒྱས་ཆོས་ལུགས་ཀྱི་སྐོར་ཡིན་ན་སངས་རྒྱས་ཀྱི་ཆོས་སྒོ་ཞུགས་ཀྱི་སྡོམ་པ་དམ་ཚིག་ལེན་གྱི་དེ་གས་ཀྱི་སྐོར་ལ་ཞུ་གི་ཡོད་ཙང་། ད་དེ་གས་མེད་མཁན། མིང་དེ་ཡང་ཡེ་ཤུའི་ཆོས་ལུགས་བྱས། ཆོས་ལ་ཁས་མི་ལེན་མཁན། ཚེ་སྔ་ཕྱི་ལ་ཁས་མི་ལེན་མཁན། ལས་རྒྱུ་འབྲས་ལ་ཁས་མི་ལེན་མཁན། ཨ་ནི་སོ་སོ་ལ་སྡོམ་པ་དམ་ཚིག་མེད་མཁན་འདྲ་ཡོད་རེད། ད་དེ་གའི་སྐོར་ལ་རྩ་བ་ཉིད་ནས་ཞུ་གི་མིན། ཨ་ནི་སངས་རྒྱས་ཆོས་ལུགས་ཀྱི་ནང་ལ་ད་ག་ནང་བཞིན་ང་སངས་རྒྱས་པ་ཅིག་ཡིན་ཟེར་གྱི། ཨ་ནི་སྡོམ་པ་དམ་ཚིག་མེད་མཁན། ལས་རྒྱུ་འབྲས་མི་སྲུང་མཁན། ཨ་ནི་མང་པོ་ཅིག་ཡོད་བསྡད་པ་རེད། ཨ་ནི་དེ་གའི་དེ་གཅིག་ནས་ཆོས་ཀྱི་གོ་དོན་མ་འཕྲོད་པ་ཅིག་ཨ་ནི་གང་ཟག་སོ་སོའི་གི་ཆོས་ཀྱི་གོ་དོན་མ་འཕྲོད་པ་ཅིག་ང་ཚོ་བོད་པའི་གི་བཤད་སྲོལ་ཅིག་ཡོད་རེད། ཆོས་བདག་མེད་སྙིང་རུས་སུ་བྱས་ཟེར། ཆོས་བྱེད་ཡ་དེ་བླ་མའི་གི་ཆོས་ལུགས་གང་ཟག་ག་གེ་མོ་ཅིག་གི་ཆོས་ལུགས་མ་རེད། ཆོས་བྱེད་ཡ་དེ་སོ་སོས་ཉམས་ལེན་བྱེད། ཆོས་ཉམས་ལེན་བྱེད་ཡ་དེ་ཡ་རྩ་བའི་གི་སོ་སོའི་གི་དད་པ་དང་དག་སྣང་། ཨ་ནི་སོ་སོའི་གི་ཀུན་སྤྱོད་ཡར་རྒྱས་བཏང་ཡ། ཚེ་འདི་དང་ཕྱི་མ་ཡག་པོ་ཡོང་ཡ་གི་ཆེད་དུ་ཆོས་དེ་སོ་སོའི་གི་ཉམས་ལེན་བྱེད་ཡ། སོ་སོའི་གི་སྒྲུབ་ཡ། སོ་སོའི་གི་རྟོགས་ཡ་རྩ་བའི་ཆ་ནས་ཆགས་བསྡད་ཡོད་རེད་མ་གཏོགས། ཡེ་ཤུ་ཁ་རི་སི་ཊི་ཆོས་ལུགས་དང་སངས་རྒྱས་གོ་ཏ་མ་གི་ཆོས་ལུགས་དེ་ཡ་ལུང་པ་དབང་སྒྱུར་བྱེད་ཡ་དང་མི་མང་དབང་སྒྱུར་བྱེད་ཡ་དང་དབང་སྒྱུར་བྱེད་པའི་ལམ་ལུགས་དེ་དང་རྩ་བའི་གི་ཆོས་ལུགས་དེ་མ་རེད། དེ་མེད་དུས་ཙམ་པ་ལ་ཨ་ནི་སངས་རྒྱས་གོ་ཏ་མ་ཁོང་ཡ་རྒྱལ་པོའི་སྲས་ཡིན་བཞིན་དུ། རྒྱལ་པོ་མ་འོངས་པ་རྒྱལ་པོ་ཆགས་ཡ་ཡིན་བཞིན་དུ། ཨ་ནི་རྒྱལ་སྲིད་སྤངས་བྱས་བྱས། ཨ་ནི་ཁོང་གི་ཡ་སློབ་མ་བསྐྱངས་བྱས། སློབ་མ་རེ་རེ་བཞིན་དུ་ལ་སྡོམ་ཁྲིམས་གནང་བྱས། ཨ་ནི་ད་ལྟ་རྩ་བཞི་ཆ་ལྔ་ཟེར་མཁན་དེ་ཁོང་གིས་གནང་བ་རེད། ད་ག་ནང་བཞིན་ཡེ་ཤུ་ཁ་རི་སི་ཊི་ཁོང་རྒྱལ་རྒྱུད་ཅིག་ཆགས་བསྡད་ཡོད་རེད་དེ། མི་མང་གིས་ཡ་ཁོང་རྒྱལ་པོ་བསྐོ་ཡ་ལ་གྲ་སྒྲིག་བྱེད་དུས་ཙམ་པ་ཁོང་བྲོས་བྱས་བྱས་ཕེབས་གནང་བ་རེད། ཨ་ནི་ཁོང་གིས་ཡ་མི་གང་ཟག་སོ་སོའི་གི་ཡ་དད་པ་དང་དམ་ཚིག་སྲུང་ཡ། གང་ཟག་སོ་སོ་ལ་རྟོགས་པ་སྐྱེ་དགོས་ཡ། གང་ཟག་སོ་སོ་གི་ཉམས་ལེན་བྱེད་དགོས་ཡ། དེའི་ཆ་ནས་ཨ་ནི་ཡེ་ཤུ་ཁ་རི་སི་ཊི་ཆོས་ལུགས་དང་སངས་རྒྱས་གོ་ཏ་མ་གི་ཆོས་ལུགས་དེ་གཅིག་མཚུངས་ཆགས་བསྡད་ཡོད་རེད་མ་གཏོགས། ད་དེང་སང་རྒྱལ་པོའི་གི་ལམ་ལུགས་དེ་རྦད་དེ་འཛམ་བུ་གླིང་སྒང་ནས་ཕར་སྟོང་ཚར་རེད་ཞུས་པ་ཡིན་ན་མ་འགྲིག་པ་མི་འདུག་བ། ད་བླ་མའི་གི་ཆོས་ལུགས་དེ་ད་ག་ནང་བཞིན་དེང་སང་ཡེ་ཤུའི་ཆོས་ལུགས་ཀྱི་ནང་ལ་ཡིན་ན་རེད། སངས་རྒྱས་ཆོས་ལུགས་ཀྱི་ནང་ལ་ཡིན་ན་བླ་མ་ལ་སྐུར་འདེབས་བྱེད་མཁན། བླ་མ་ལ་སྐྱོན་བརྗོད་བྱེད་མཁན་ཁེངས་བསྡད་འདུག་བ། དེ་བྱེད་དུས་ཙམ་པ་རྩ་བའི་གི་ནོར་འཁྲུལ་དེ་ག་རེ་བྱེད་ཡོད་རེད་ཟེར་དུས། ཨ་ནི་སངས་རྒྱས་གོ་ཏ་མས་ཀྱིས་གསུངས་པའི་ཆོས་དེ་ཧ་མ་གོ་བ་བྱས། ཨ་ནི་ཡེ་ཤུ་ཁི་རི་སི་ཏུས་གསུངས་པའི་ཆོས་དེ་ཧ་མ་གོ་བ་བྱས། ཨ་ནི་ཆོས་ལུགས་དེ་དབང་སྒྱུར་བྱེད་མཁན་གྱི་བླ་མ་དཔོན་པོའི་ཆོས་ལུགས་ཅིག་ཡིན་པ། ཁོང་རྣམ་པ་དེ་ཡག་པོ་ཡིན་དགོས་པ་དང་ཡང་དག་པའི་ཆོས་པ་ཅིག་ཡིན་དགོས་ཡ། ཨ་ནི་སོ་སོ་གི་གང་ཡང་མ་ཡིན་པ་བསམ་བློ་བཏང་སྟངས་ལྟ་བ་གི་ཐོག་ནས་ད་ནོར་འཁྲུལ་ཤུགས་ཆེན་པོ་ཅིག་ཡོང་བསྡད་རེད། སྐྱོན་བརྗོད་བྱེད་མཁན་རྣམ་པ་ཡིན་ན་རེད། སྐྱོན་བརྗོད་བྱེད་ས་ཡིན་ན་རེད། སངས་རྒྱས་གོ་ཏ་མ་གི་ཆོས་གཞུང་ཐོག་ནས་མར་བལྟས་པ་ཡིན་ན་རེད། ཡེ་ཤུ་ཁི་རི་སི་ཏུའི་ཆོས་གཞུང་ཐོག་ནས་མར་བལྟས་པ་ཡིན་ན་རྩ་བའི་ཐོག་ནས་ནོར་འཁྲུལ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན། རྩ་བའི་གི་ཆོས་ཟེར་ཡ་དེ་སོ་སོའི་གི་དད་པ་དང་ཡིད་ཆེས་རེད། ཨ་ནི་སྡོམ་པ་དམ་ཚིག་དེ་སོ་སོས་སྲུང་དགོས་ཡ་རེད་མ་གཏོགས། ཨ་ནི་ང་ཚོའི་སྤྱི་ཚོགས་ནང་ལ་གཅིག་སྡོམ་པ་དམ་ཚིག་སྲུང་མཁན་དེ་བྱས། གཅིག་བཏང་མཁན་དེ་བྱས། ཡང་ན་གཅིག་ཆོས་སྒྲུབ་མཁན་བྱས། གཅིག་དེ་ཆོས་ལ་དག་ཐེར་བྱེད་མཁན་བྱས་ན། ཨ་ནི་ང་ཚོའི་སྤྱི་ཚོགས་དེ་འཐོར་འགྲོ། དེང་སང་ཡིན་ན་ཡེ་ཤུ་པ་རྣམ་དག་ཆོས་པ་རྣམ་དག་ཅིག་ཡིན་དགོས་པ་ཡིན་ན། ཆོས་བྱས་ཏེ་སོ་སོའི་གི་ཡ་སྡོམ་པ་དམ་ཚིག་དེ་སྲུང་། སོ་སོའི་གི་ཉམས་ལེན་བྱས། ཆོས་དགེ་བ་ཁ་ཡོད་ལག་ཡོད་སྡིག་སྡིག་པ་འགྲོ་ཡོད་བསྡད་ཡོད་ཟེར་ཡ་དེ་ནང་བཞིན། ཨ་ནི་ཆོས་ཟེར་མཁན་དེ་སྒོ་ཕྱི་ལ་བསྡད་པ་ཡིན་ན་ནང་བསྡད་པ་ཡིན་ན་སོ་སོའི་གི་ཆོས་དད་པ་དང་ཡིད་ཆེས། སོ་སོའི་གི་ཉམས་ལེན། རྟོགས་པ་དང་ཉམས་ལེན་ལ་ཆོས་ཟེར་གི་ཡོད་རེད་མ་གཏོགས། མི་གཅིག་ཆོས་བྱེད་མཁན་བྱས། གཅིག་དག་ཐེར་བྱེད་མཁན་བྱས་ན་དེ་ཡོང་གི་ཡོད་མ་རེད། སངས་རྒྱས་གོ་ཏ་མ་གི་ཆོས་ལུགས་ནང་ལ་ཡོང་གི་ཡོད་མ་རེད། ཨ་ནི་ཡེ་ཤུ་ཁི་རི་སི་ཏུའི་ཆོས་ལུགས་ནང་ལ་ཡོང་གི་ཡོད་མ་རེད། ཡེ་ཤུ་ཁི་རི་སི་ཏུའི་ཆོས་ལུགས་དང་སངས་རྒྱས་གོ་ཏ་མ་གི་ཆོས་ལུགས་དེ་མ་འདྲ་བ་ཆགས་དེ་ག་བ་ནས་བྱུང་བ་རེད་ཟེར་དུས། སངས་རྒྱས་གོ་ཏ་མ་གི་ཆོས་ལུགས་དེ་ཕལ་ཆེར་གྱི་རབ་བྱུང་གི་ལམ་ལུགས་ཡིན་པའི་བཟོ་ཆགས་སོང་བ་རེད། ཡེ་ཤུ་ཁི་རི་སི་ཏུ་གི་ཆོས་ལུགས་དེ་ཕལ་ཆེར་གྱི་ཁྱིམ་པའི་གི་ཆོས་ལུགས་ཡིན་པའི་བཟོ་ཆགས་སོང་བ་རེད། ད་དེ་བྱེད་དུས་དེ་གཉིས་ཀྱི་ལམ་ཕྱོགས་དེ་མ་འདྲ་བ་ཆགས་བསྡད་ཡོད་རེད། ཨ་ནི་སངས་རྒྱས་གོ་ཏ་མ་གི་ཆོས་ལུགས་ནང་ལ་ཨ་ནི་རྩ་བའི་གི་སྡོམ་པ་ད་དེའི་ཐོག་ནས་གོ་བ་ལེན་སྟངས་གཅིག་བྱས་ཡིན་དུས་ཙམ་པ། ཨ་ནི་ཁྱིམ་པའི་གི་ལམ་ཁ་དེ་ཧ་ལམ་མེད་པའི་བཟོ་ཆགས། ཁྱིམ་པ་ཅིག་ཡིན་ན་སྡོམ་པ་དེ་སྲུང་ཡ་དེ་ཁག་པོ་ཆགས་བསྡད་ཀྱི་འདུག་ཨ་ནི་སྡོམ་པ་དེ་མེད་པ་ཡིན་ན་ཨ་ནི་ཆོས་སྒོ་ལ་ཞུགས་ཡ་ཁག་པོ་ཆགས་བསྡད་ཡོད་རེད། དེ་ཆོས་སྒོ་ལ་མ་ཞུགས་པ་ཡིན་ན་སྒོ་ནང་ནས་ཡར་མ་འཛུལ་བ་ཡིན་ན་ནང་མི་ཆགས་ཀྱི་ཡོད་མ་རེད། ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ཡེ་ཤུའི་ཆོས་ལུགས་ཀྱི་ནང་ལ་ཡང་ད་ག་ནང་བཞིན་ཡེ་ཤུའི་ཆོས་ལུགས་ལ་བབ་ཏི་སི་ལེན་དགོས་རེད། ཆོས་སྒོ་ཞུགས་དགོས་རེད། ཨ་ནི་དེ་བཞིན་དུ་ཉམས་ལེན་བྱེད་དགོས་རེད། ད་ཡེ་ཤུའི་ཆོས་ལུགས་ནང་ལ་ཨ་ནི་སྟོན་པ་ཡེ་ཤུ་ཁོང་ཞལ་བཞུགས་དུས་ནས་ཡང་གསལ་པོ་གསུངས་གནང་ཡོད་རེད། ཨ་ནི་རབ་ཏུ་བྱུང་རབ་ཏུ་བྱུང་ཟེར་ན་མི་འདུག་སོ་སོས་གཉེན་སྒྲིག་མ་བྱས་ཀྱི་ཆོས་སྒྲུབ་ན་ལ་ཆོས་སྒྲུབ་ཡག་གི་གོ་སྐབས་དེ་ཡོད་པ་དང་། སོ་སོས་གཉེན་སྒྲིག་བྱས་ནས་ཁྱིམ་ཚང་བསྐྱངས་ནས་ཆོས་སྒྲུབ་ཡག་གི་གོ་སྐབས་དེ་གསལ་པོ་ཆགས་བསྡད་ཡོད་རེད། ད་དེ་བྱེད་དུས་ཙམ་པ་ལ་དེའི་གི་ཆ་ནས་མ་འདྲ་བ་དང་གོ་བ་ལེན་སྟངས་དང་ཉམས་ལེན་བྱེད་སྟངས་ཀྱི་ཆ་ནས་ལམ་ཕྱོགས་ཐ་དད་ལ་འགྲོ་གི་འདུག་ཨ་ནི་དེ་རིང་གི་བརྙན་ཐུང་འདི་རིང་པོ་ཆགས་འགྲོ་གི་འདུག་དེ་བྱས་བརྙན་ཐུང་འདི་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་བདག་ཉིད་ཆེན་པོས་བྱིན་རླབས་གནང་བར་སྨོན། བཀྲ་ཤིས་བདེ་ལེགས་ཞུ།